དུས་རབས་20པའི་ལོ་རབས་30འི་ནང་རྒྱ་གར་གྱི་པཎྜི་ཏ་ཆེན་པོ་ར་ཧུལ་སང་ཀ་ཏི་ཡན་ལགས་ནས་བོད་ནང་ཤིང་ཏཱ་ལའི་ལོ་མའི་སྟེང་ལེགས་སྦྱར་དང་བོད་ཡིག་ཐོག་བྲིས་པའི་ནང་པའི་གསུང་རབ་རྣམས་འཚོལ་སྒྲུབ་ཆེད་སྐོར་ཞིབ་ཐེངས་འགའ་ཕེབས་ཏེ། ཁོང་གིས་དེ་སྔ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་བརྩམས་པའི་བོད་བསྒྱུར་ཟིན་པའི་ནང་པའི་གསུང་རབ་ཧ་ལམ་ལྟ་ཐོར་བུ་35ཙམ་ཞིག་བོད་ནས་རྒྱ་གར་ལ་དབོར་འདྲེན་བྱས་ཡོད་པ་དེ་དག་ལས་གཞུང་30ཙམ་ཞིག་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གིས་ཧིན་དིའི་ནང་ཕབ་བསྒྱུར་ཟིན་ཡོད་པ་སློབ་གཉེར་ཁང་དེ་ཉིད་ཀྱི་རིགས་བདག་ལས་ཚབ་སློབ་དཔོན་དབང་ཕྱུག་རྡོ་རྗེ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བི་ཧར་མངའ་སྡེ་གི་དེ་ཁོང་ Chief Minister ཁོང་གིས་ད་འདི་ག་རེ་འདུག་འདི་ཚུར་ཧིན་དིའི་ཐོག་ལ་བསྒྱུར་ཐུབ་པ་ཡིན་ན་ད་ལྟ་མི་མང་ལ་ཕན་ས་རེད་ཟེར་ནས། པཎྜི་ཏ་ཆེན་པོ་སྐུ་ཞབས་ར་ཧུལ་ལགས་ཀྱིས་བོད་ནས་བསྣམས་ཕེབས་པའི་ནང་པའི་གསུང་རབ་དེ་དག་རྒྱ་གར་བི་ཧར་མངའ་སྡེའི་ནང་རྟེན་གཞི་བྱས་པའི་པཊ་ན་འགྲེམས་སྟོན་ཁང་ནང་ཉར་ཚགས་བྱས་ཡོད་པ་དང་། རིང་མིན་མངའ་སྡེ་དེ་ཉིད་ཀྱི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ནི་ཏིཤ་ཀུ་མར་མཆོག་གིས་བོད་ཡིག་ནས་ཧིན་དིའི་ནང་ཕབ་བསྒྱུར་ཟིན་པའི་ནང་པའི་གསུང་རབ་དེ་དག་གི་གླེང་བརྗོད་རྩོམ་སྒྲིག་གནང་བའི་རྗེས་མང་ཚོགས་ལ་འགྲེམས་སྤེལ་གནང་རྒྱུ་ཡིན་འདུག། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ཉེ་བའི་སློབ་དཔོན་འབུམ་རམས་པ་རབ་གླིང་བློ་བཟང་རྡོ་རྗེ་ལགས་ནི་གསུང་རབ་ཕབ་བསྒྱུར་ལས་གཞི་དེའི་ནང་ཐུགས་འགན་གཙོ་བོ་བཞེས་མཁན་གྲས་ཤིག་ཡིན་འདུག། ད་རེས་ཧིན་དིའི་ནང་ཕབ་བསྒྱུར་ཟིན་པའི་དཔེ་ཆ་གཙོ་བོ་ཁག་ནི་ལས་རྣམ་པར་ཕྱེ་བའི་མདོ་དང་། སྤྱོད་པའི་གླུ་ཡི་འགྲེལ་པ། སྙིང་པོ་ངེས་པར་བསྡུ་བ། ཐེག་པ་ཆེན་པོའི་ལམ་གྱི་སྒྱུ་ཐབས་ཡི་གེར་བསྡུས་པ། དེ་བཞིན་རི་མོའི་ལམ་ཞེས་བྱ་བ་སོགས་ཡིན་འདུག། ཕྱག་དཔེ་དེ་ང་ཚོ་བཀའ་འགྱུར་གྱི་ནང་ལོགས་ལ་ཡ། ཕྱག་དཔེ་འདི་རེད། ལས་རྣམ་འབྱེད་ཆེ་ཆུང་གསུམ་ཡོད་རེད། འདི་ཆ་ཚང་གཅིག་བསྒྱུར་ཚར་བ་རེད། བོད་ཡིག་ལ་ཞུ་སྒྲིག་བྱས་པ་རེད། པར་མ་བཞི་དང་། འདི་གཉིས་ཚོ་ལ་ཡ་ནི་ཧིན་དི་སྐད་ལ་ཕར་བསྒྱུར་བྱས་ཚར་བ་རེད། དེའི་ཞོར་དེ་ཡ་ནི་སློབ་དཔོན་དང་འདི་ག་རེ་ཟ། ཞི་བ་འཚོ་དང་ཁོང་གི་སློབ་མ་ཀ་མ་ལ་ཤཱི་ལ་གཉིས་ཀྱིས་མཛད་དབུ་མ་རྒྱན། རྩ་བ། འགྲེལ་པ། དཀའ་འགྲེལ་བཅས་པ་ཆ་ཚང་གཅིག་བསྒྱུར་ཡོད། འདི་ནང་ལ་དེབ་གཅིག་འདི་རེད། དེབ་གཅིག་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་མཛད་བཞག་པའི་གཞུང་དེ་ནི་འདི་སྤྱོད་པའི་གླུ་ལ་སོགས་པ་དེ་འདྲའི་བརྒྱད་ཡོད་རེད། དེ་འདྲའི་ཡང་དེབ་གཅིག་ཡོད་རེད། དེ་ནས་གཞུང་གཅིག་དེ་ང་ཚོ་ཤེས་རབ་སྙིང་པོ་ཡོད་པ། ཤེས་རབ་སྙིང་པོ་གི་རྒྱ་གཞུང་ཕལ་ཆེར་བདུན་ཙམ་ཅིག་ཡོད་པ་ཡིན། འདི་ཚང་མ་ལ་ཕར་ཧིན་སྐད་ལ་ཕབ་བསྒྱུར་ཞུས་ཡོད་རེད། ནི་ཕྱི་ལོ་2019ལོར་བི་ཧར་མངའ་སྡེ་གཞུང་དང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་འགོ་འཛུགས་གནང་བ་ཞིག་ཡིན་འདུག་ཅིང་། དེ་ཡི་མ་དངུལ་ཧིན་སྒོར་བྱེ་བ་1་ས་ཡ་9་དང་འབུམ་4ཡིན་ནའང་། ད་ལྟའི་ཆར་མངའ་སྡེ་གཞུང་གིས་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་ལ་ཧིན་སྒོར་ས་ཡ་1་དང་འབུམ་5དང་སྟོང་ཕྲག་50སྤྲད་ཟིན་འདུག་པ་མ་ཟད། ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གིས་མ་དངུལ་ལས་ཧིན་སྒོར་ས་ཡ་2དང་ཕྱེད་ཀ་དགོས་གལ་ཆེ་བའི་སྐོར་འབོད་སྐུལ་ཞུས་ཡོད་པ་དེ་དག་རེ་སྒུག་བྱས་ནས་བསྡད་ཡོད་འདུག། འདི་གི་སྒོ་ལ་གོ་འཇོ་དེ་ད་འགྲོ་སོང་དེ་བི་ཧར་གོ་མེན་གྱིས་བཏང་དུས། དེ་ནི་འདི་གི་ཅིཕ་མི་ནི་སི་ཊར་གྱི་དེ་ནི་ཕོར་ཝར་ཌི་སོ་ད་དགོས་ཀྱི་ཡོད་རེད་བ་ལ། འོ་འདི་སྒུག་གནང་ཡིན་ས་རེད་ལ། དེ་འདྲ་ཅིག་གི་གནས་ཚུལ་ཅིག་འདུག་དེ། པཎྜི་ཏ་ཆེན་པོ་སྐུ་ཞབས་ར་ཧུལ་མཆོག་བོད་ཀྱི་རྒྱལ་ས་ལྷ་སར་ཕེབས་འབྱོར་བྱུང་སྐབས། མཁས་དབང་དགེ་འདུན་ཆོས་འཕེལ་དང་དངོས་སུ་མཇལ་ཏེ། ཁོང་ནི་ས་སྐྱ་དང་རྭ་སྒྲེང་། དེ་བཞིན་བོད་ཀྱི་དགོན་སྡེ་ཁག་མང་པོ་ཞིག་ནང་ཕེབས་ཞོར་དུ། མཚམས་རེ་ཁོང་རྣམ་གཉིས་ཀྱིས་གནའ་བོའི་ལོ་རྒྱུས་དང་སེམས་ཁམས་རིག་པའི་སྐོར་བགྲོ་གླེང་ཡང་བྱེད་ཀྱི་ཡོད་འདུག། ཡང་ཉེ་བའི་སློབ་དཔོན་འབུམ་རམས་པ་རབ་གླིང་བློ་བཟང་རྡོ་རྗེ་ལགས་ཀྱིས། པཎྜི་ཏ་ཆེན་པོ་སྐུ་ཞབས་ར་ཧུལ་ལགས་ནི་ཕྱི་ལོ་1929ནས་1938བར་བོད་ལ་ཐེངས་བཞི་ཕེབས་ཡོད་པ་དང་། པཎྜི་ཏ་ཁོང་གིས་བོད་ནས་རྒྱ་གར་ལ་བསྣམས་ཕེབས་པའི་ནང་པའི་གསུང་རབ་མང་ཆེ་བ་བོད་པའི་སྲོལ་རྒྱུན་གྱི་ཕྱག་དཔེ་ཉར་ཚགས་དང་འབྲེལ་བའི་རྒྱུ་མཚན་ལྡན་ཡོད་པ་འགྲེལ་བརྗོད་གནང་བྱུང་། ར་ཧུལ་གྱིས་བསྣམས་ཕེབས་ཡ་དེ་ཕྱག་དཔེ་ཚང་མ་ལ་ནང་གི་ཞུས་ཡིན་པ། བཀའ་འགྱུར་དེ་ལྷ་ས་བཀའ་འགྱུར་རེད། གཅིག་པ་གཅིག་རྐྱང་རེད། ཁོ་ཚོས་མར་གདན་འདྲེན་ཞུས་རྗེས་ཧ་ལམ་ཞལ་ཁ་བྱས་བྱུང་ཡོད་ས་མ་རེད། མང་པོ་ཅིག་ང་ཚོས་བོད་དུ་ཁོ་རང་ཤུལ་ལ་ཡ་དཀར་ཆག་ཟེར་དུས་ཙམ་པ་ཡ་ཞལ་ཁ་བྱས་གོ་སྐབས་བྱུང་སོང་། དེ་བསྟན་འགྱུར་དེ་རྩ་བ་རང་ནས་བྱས་མི་འདུག་ག་ལ་བ་རེད། ཁོ་ཚོས་དེ་རྩ་བ་ཉིད་ནས་ཕན་ཚུན་བསྣམས་པ་ད་ག་རང་ལ་བསྡད་དེ་བཞག་ང་ཚོ་ཤུལ་ལ་ཡ་དཀར་ཆག་བཟོ་བའི་སྐབས་སུ་གཡག་གི་རྩིབ་ཀྱི་དུས་སུ་དེ་ཕྱག་དཔེ་གི་ཟུར་ལ་ཡ་དུས་སུ་བསྡམས་ཤིག་འདུག་བ། འདི་ཚང་མ་ཡང་ཚོ་ཡ་སྤྲོད་བྱས་ནས་ཕྱག་དཔེ་རེ་རེ་ནས་ཞིབ་འཇུག་བྱས་བྱས་ཐོ་འགོད་བྱས་ཡིན་པ། དེ་སོང་ཙང་ཕྱག་དཔེ་དེ་ཚང་མ་ལོ་ད་ལྟ་བར་དུ་སྔོན་མ་ང་ཚོ་བོད་པ་ནང་ག་རེ་ཡོད་པ་ད་ག་རང་རེད། ད་འདི་མ་ཡིན་གྱི་འདི་ན་ཕྱག་དཔེ་ག་རེ་འདུག་ཞུས་པ་ཡིན་ན། བོད་པའི་གི་གཞུང་ནང་ལོགས་ལ་ཡ་ལག་བྲིས་ཀྱི་ཕྱག་དཔེ་མང་པོ་ཞེ་པོ་ཅིག་འདུག་ལག་བྲིས་ད་ཁྱོན་དེ་ཕལ་ཆེར་གཅིག་མ་གཏོགས་ཡོད་ས་མ་རེད། དེ་ཚང་མ་ལ་ཁོ་རང་ཚོ་གི་ཚུར་ཉར་ཚགས་བྱས་བྱས། ཡང་དེ་བོད་ཀྱི་ནང་ལ་ཡ་འཁྱག་སྒམ་ནང་ལ་བཞག་ཤག་འདི་ངས་ལབ་ཡིན་གི་འདི་སྐད་ཆེན་པོ་རེད། ད་དེ་ནང་གནད་འགག་ཆེན་པོ་ཅིག་ངས་ག་རེ་མཐོང་ཟེར་ན། ཕལ་ཆེར་འདི་ཡིན་ས་རེད། འདི་ནང་ལ་ཁོང་ཚོ་ཕྱག་དཔེ་ག་ཚད་ཅིག་བྱས་ན་ཚུར་གདན་འདྲེན་ཞུས་པའི་གི་ཐོ་ཅིག་འདུག་ཕལ་ཆེར་འདི་དགེ་འདུན་ཆོས་འཕེལ་ལགས་ཀྱི་ཡིན་ས་རེད། ཕྱག་ཚུགས་ཡག་པོ་ཞེ་པོ་ཅིག་འདུག་དབུ་མའི་ནང་ལ་བྲིས་ཤག་གོང་ཞུས་པཎྜི་ཏ་ཆེན་པོ་སྐུ་ཞབས་ར་ཧུལ་སངྒ་ཏི་ཡན་ལགས་ཀྱིས་བོད་ནས་རྒྱ་གར་ལ་དབོར་འདྲེན་བྱས་པའི་ནང་པའི་གསུང་རབ་དེ་དག་ནི་དེ་སྔོན་དུས་རབས་7པ་ནས་11བར་བོད་དང་དཔལ་ནཱ་ལེནྡྲ་ཡི་མཁས་པ་ཚོས་བོད་ཡིག་ནང་བསྒྱུར་ཏེ་རྒྱ་གར་ནས་བོད་ལ་བསྣམས་ཕེབས་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་བཟང་པོ་དེ་དག་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་ནས།